ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ཁག་ཅིག་གནང་ཟིན་པ་ལྟར། གཟའ་འཁོར་རྗེས་མའི་ནང་ལ་སྔོན་འགྲོའི་འོས་བསྡུ་རིམ་པ་གཞན་པ་ཁག་གི་ཆེད་དུ་གྲ་སྒྲིག་གཟབ་རྒྱས་གནང་བཞིན་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ལྷོ་ཁེ་རོ་ལ་ནའི་ནང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ནང་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་འོས་གྲངས་མང་བའི་ཁྱད་པར་ཆེན་པོའི་ཐོག་ནས་རྒྱལ་ཁ་ཐོབ་ཡོད་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ལ་འོས་གྲངས་བརྒྱ་ཆ་55ཐོབ་ཡོད་པ་དང་། ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འོས་གྲངས་བརྒྱ་ཆ་25འི་ཐོག་ནས་ཨང་རིམ་གཉིས་པར་ལུས་ཡོད་པ་རེད། ཡང་ཨང་རིམ་གསུམ་པ་སྐུ་ཞབས་ཇོན་ཨེ་ཌ་ཝར་སི་ལ་འོས་གྲངས་བརྒྱ་ཆ་18ཐོབ་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ཡིས་རྒྱལ་ཁའི་གསུང་བཤད་གནང་བའི་སྐབས་ལ། ཁོང་གིས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་འགྱུར་བ་ཞིག་གཏོང་ཐབས་གནང་རྒྱུ་འདི་ནི་སྲིད་དོན་ཚོགས་པ་བྱེ་བྲག་ཞིག་མ་ཡིན་པར། དེ་ལས་གཞི་རྒྱ་ཆེ་བ་ཞིག་ཡིན་ལུགས་གསུངས་ནས། ད་རེས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་འདི་ནི་འདས་པ་དང་མ་འོངས་པའི་ཐོག་ལ་འགྲན་བསྡུར་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་འགྲན་བསྡུར་གནང་མཁན་སྲིད་དོན་ཚོགས་པ་གཉིས་ཀའི་འོས་མི་ཚོས། རིང་མིན་ཕྱི་ཟླ་2པའི་ཚེས་5འི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་22ཀྱི་ནང་ལ་སྔོན་འགྲོའི་འོས་བསྡུ་དུས་གཅིག་ཏུ་བྱེད་རྒྱུ་ཡིན་པ། དེའི་ཆེད་དུ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་མུ་མཐུད་སྤེལ་བཞིན་པ་རེད།